འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་ཁ་སང་ང་རང་ཚོའི་ལུགས་ཟུང་གི་བསླབ་བྱ་མུ་ཏིག་ལས་ཕྲེང་བ་ཚན་པ་གཉིས་པ། དམ་པ་ཆོས་ཀྱི་བསླབ་བྱ་འགྲོ་བཞིན་པའི་ནང་ནས་ཤོ་ལོ་ཀ་འདི་བར་དུ་ཕྱིན་ཚར་བ་རེད། ཤོ་ལོ་ཀ་12བར་དུ་ཕྱིན་ཚར་བ་རེད། ད་དེ་རིང་ག་རེ་འགྲོ་ཡ་ཟེར་ལབ་པ་ཡིན་ན། 13། 14། 15དེ་འགྲོ་ཡ་ཡིན། དུས་ཚོད་བྱུང་སོང་ན་ཡང་འཕར་མ་ཞིག་འགྲོ་བ་བསམ་བྱུང་། དང་པོ་ཚིགས་བཅད་གསུམ་འཆར་གཞི་ཡོད། ད་ཁ་སང་ག་རེ་ཞུས་ཡིན་ཟེར་ལབ་པ་ཡིན་ན། སྒང་དེ་ལ་མདང་དགོང་ང་ཚོ་ཕར་ཕྱིན་དྲུག་གི་ནང་ནས་ག་ས། ཚུལ་ཁྲིམས་ཀྱི་ཕར་ཕྱིན། འདི་ག་རེ། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཕར་ཕྱིན། བཟོད་པའི་ཕར་ཕྱིན། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན་གསུམ་ཕྱིན་པ་རེད། ཕར་ཕྱིན་དྲུག་གི་ནང་ནས། ད་དེ་རིང་ཕར་ཕྱིན་དྲུག་གི་ནང་ནས་ལྷག་མ་གསུམ་དེ་འགྲོ་ཡ་རེད། ལྷག་མ་གསུམ་དེ་མ་འགྲོ་བའི་སྔོན་ལ་དེ་རིང་ཚིགས་བཅད་དེ་གི་དང་པོ་ཚིག་དོན་དེ་བྱས། དེ་ནས་ཚིག་གི་འགྲེལ་བཤད་གསན་རོགས་གནང་། ད་དེ་གཞུག་དེ་ལ་སྒྱིད་ལུག་ཟེར་འདུག་ང་ལ་ང་ཚོ་ཀ་དཔེར་ན་ལས་ཀ་མ་སྐྱིད་པ་བྱས་ཏེ། དེ་རིང་ལས་ཀ་སང་ཉིན་ལ་བཞག་སང་ཉིན་ལས་ཀ་གནངས་ཉིན་ལ་བཞག་བྱས། སང་ཉིན་སང་ཉིན་ཟེར། འོ་དེ་སྒྱིད་ལུག་ཟེར་ལབ་རེད། སྒྱིད་ལུག་པའི་ལེ་ལོ་ལབ་རེད། འོ་ལེ་ལོ་བཏང་སྙོམས་ཟེར་དུས་ད་ག་རེ་གང་ཡང་བྱེད་ཀྱི་མ་རེད་ཟེར། གང་ཅི་སློབ་སྦྱོང་མ་བཏང་སྙོམས་བཞག་ནས་ག་ཚོར་བ་ཁྱོན་ནས་མེད་པ་བྱས་བཏང་སྙོམས་ཟེར་འོང་སོང་ན། ལེགས་པའི་ཡོན་ཏན་ཟེར། ད་ཡོན་ཏན་དེ་ལེགས་པའི་རེད་བ། ལེགས་པའི་ཡོན་ཏན་གང་ཡང་གང་ཡང་འགྲུབ་དཀའ་བ་སང་འགྲུབ་ཐུབ་ཀྱི་མ་རེད། སྦྱང་ཐུབ་ཀྱི་མ་རེད། འགྲུབ་ཐུབ་ཀྱི་མ་རེད་ལབ་རེད། ད་ག་རེ་བྱེད་ཀྱི་རེད། དལ་མེད་བརྩོན་པ་ཟེར། འོ་ན་ལེ་ལོ་གི་ལྡོག་ཕྱོགས་བརྩོན་འགྲུས་རེད་བ། ལེ་ལོ་གི་ལྡོག་ཕྱོགས་བརྩོན་འགྲུས། དལ་མེད་བརྩོན་པ། བརྩོན་པ་ཟེར་ན་བརྩོན་འགྲུས། ཆེན་པོ་ཟེར་ན་འབད་རྩོལ་ཆེན་པོ། འབད་ཟེར་ན་འབད་བརྩོན་བྱས་ནས། ད་ཆེས་ཆེར། ཆ་འགྲེང་བུ་ཆེ་ས་ཆེ། ཆ་འགྲེང་བུ་ཆེ་ར་ཆེ་ས་ཆེ། ཆེས་ཆེར་ཟེར་ཡ་དེ་ཧ་ཅང་ཟེར་དེ་རེད། ཆེས་ཆེར་ཟེར་དེ་ཧ་ཅང་ཟེར་དེ། ཧ་ཅང་ང་ཅང་དང་། ཆེས་ཆེར་དཀའ་བའི་ལས་ཀྱང་ལྷུན་གྱིས་གྲུབ། ཧ་ཅང་གི་ག་ས་བརྩོན་འགྲུས་ཡོད་པ་ཡིན་ན། ཧ་ཅང་དཀའ་བའི་ལས་དེ་ཚོ་ཡང་འགྲུབ་འགྲོ་གི་རེད་ལབ་རོ། དེ་ཆེས་ཆེར་ཟེར་དེ་ཧ་ཅང་ལབ་རེད། དཀའ་བ་ཟེར་ན་དཀའ་ལས་རེད་བ། ལས་ཀྱང་ལྷུན་གྱིས་གྲུབ་ཟེར་ན་རང་གི་བསམ་པ་ནང་ལ་ཡོད་པ་ནང་བཞིན་འགྲུབ་ཐུབ་ཀྱི་རེད་ལབ་རེད། འོ་ད་དེ་བར་དུ་དེ་གི་ཚིག་གི་ཚིག་འགྲེལ་ཚིག་གནད་མཆན་འགྲེལ་དེ་བྱས། ད་ཀློག་དེ་འགྲེལ་བཤད་རྒྱག་ཡིན། ད་སྒྱིད་ལུག་ལེ་ལོ་བཏང་སྙོམས་འོང་སོང་ན། ལེགས་པའི་ཡོན་ཏན་གང་ཡང་འགྲུབ་དཀའ་བས། དལ་མེད་བརྩོན་པ་ཆེན་པོས་འབད་བྱས་ན། ཆེས་ཆེར་དཀའ་བའི་ལས་ཀྱང་ལྷུན་གྱིས་འགྲུབ། ཞེས་པའི་འགྲེལ་བཤད་ནི། ད་ལེ་ལོ་རྣམ་པ་གསུམ་ཡོད་རེད། ལེ་ལོ་རྣམ་པ་གསུམ། ད་ངས་ལེ་ལོ་རྣམ་པ་གསུམ་ཡོད་རེད། འདི་བྲིས་ཡོད་རེད། སྒྱིད་ལུག་པའི་ལེ་ལོ། སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་ག་རེ་སོ་སོ་ལབ་པ་ཡིན་ན། དེ་རིང་ལས་ཀ་སང་ཉིན། སང་ཉིན་ལས་ཀ་གནངས་ཉིན་བཞག་དེ་དེ་རིང་མ་བྱས་སང་ཉིན་བྱས་ཟེར་གྱི་རེད་བ། ད་ཡང་དེ་རིང་སླེབས་སོང་། ཡང་དེ་རིང་སང་ཉིན་ཟེར་གྱི། འོ་དེ་ལ་སྒྱིད་ལུག་པའི་ལེ་ལོ། ལེ་ལོ་ལས་ཀ་ཕྱི་བཤོལ་བྱས་ནས་ལས་ཀ་དུས་ཐོག་ལ་མ་བྱས་པ་དེ་སྒྱིད་ལུག་པའི་ལེ་ལོ་དང་གཅིག་བྱས། བྱ་བ་ངན་ཞེན་གྱི་ལེ་ལོ། སློབ་སྦྱོང་བྱེད་པའི་སྐབས་ལ་སློབ་སྦྱོང་བྱེད་ལ་དགའ་བོ་མེད་པ་བྱས། རྩེད་མོ་རྩེ་ཡག་དང་། འཁྱམ་ཉུལ་དང་། གློག་བརྙན་ལྟ་ཡག་དང་། ལག་ཐོགས་ཁ་པར་ཉན་ཡག་དང་། འོ་དེ་བྱ་བ་ངན་ཞེན་གྱི་ལེ་ལོ། བྱ་བ་ངན་པ་ལ་ཞེན་ནས་སློབ་སྦྱོང་མིན་པའི་གི་ཆེད་སློབ་སྦྱོང་ལ་གནོད་པ་སྐྱེལ་མཁན་གྱི་བྱ་བ་ངན་པ་ལ། འོ་དེ་འཁྱམ་ཉུལ་བྱེད་ཡག་ཆང་ཨ་རག་བཏུང་ཡག་དུས་ཚོད་འཕྲོ་བརླག་བཏང་ཡག་དེ་ནས་ཕ་གི་ནང་ལ་གྲོགས་པོ་མཉམ་དུ་ཁ་ཡང་མིན་བྱས་ནས་འཁྱམ་འགྲོ་ཡག་འོ་དེ་བྱ་བ་ངན་ཞེན། རྩེད་མོ་རྩེ་ཡག་དུས་མ་ཡིན་པ་སྤྱིར་བཏང་རྩེད་མོ་རྩེ་དགོས་རེད་བ། ཡིན་ན་སློབ་སྦྱོང་ལ་སྐྱེལ་མ་བྱས་རྩེད་མོ་ཤ་སྟག་རྩེ་བྱས་ན། འོ་དེ་བྱ་བ་ངན་ཞེན་གྱི་ལེ་ལོ་རེད། སློབ་སྦྱོང་མིན་པའི་གི་སློབ་སྦྱོང་ལ་བར་ཆད་བྱེད་མཁན་བྱ་བ་ངན་པ་དེ་ཚོ་ལ་ཞེན་ནས་ཕ་གི་ནང་ཞེན་ཆགས་སྐྱེས་ནས། འོ་བྱ་བ་ངན་ཞེན་གྱི་ལེ་ལོ་རེད། ལེ་ལོ་དང་བདག་ཉིད་ལ་བརྙས་པའི་ལེ་ལོ། བདག་ཉིད་ཟེར་ན་སོ་སོ་ལ། བརྙས་པ་ཟེར་ན་བརྙས་བཅོས་རེད། བོ་ར་ཉ་བཏགས་བརྙ་ས་བརྙས། བརྙས་བཅོས་ཟེར། འོ་བདག་ཉིད། ད་ལེ་ལོ་རྣམ་པ་གསུམ་ག་རེ་ལབ་པ་ཡིན་ན། ལེ་ལོ་རྣམ་པ་གསུམ་དེ་ལེ་ལོ་ལ་གསུམ་ཡོད་པའི་ནང་ནས་དང་པོ་སྒྱིད་ལུག་པའི་ལེ་ལོ། གཉིས་པ་བྱ་བ་ངན་ཞེན་གྱི་ལེ་ལོ། གསུམ་པ་བདག་ཉིད་ལ་བརྙས་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ན་རང་ཉིད་རང་ལ་རང་མཐོང་ཆུང་བཏང་ནས། ངས་ཤེས་ཀྱི་མ་རེད། ངས་འཇོན་གྱི་མ་རེད་ཟེར་གྱི། འོ་བདག་ཉིད་བརྙས་པའི་ལེ་ལོ་ར་རེད། ང་ཚོ་བོད་པའི་ཕྲུ་གུ་ནང་ལ་བདག་ཉིད་བརྙས་པའི་ལེ་ལོ་དེ་མང་པོ་ཡོད་རེད། རྒྱ་གར་ཕྲུ་གུ་ནང་ལ་མང་ཆེ་ཡོད་མ་རེད། ངས་ཤེས་ཀྱི་ཡོད། ངས་འཇོན་གྱི་ཡོད་ཟེར་གྱི་རེད་མ་གཏོགས། ང་ཤེས་ཀྱི་མེད། ང་འཇོན། ངས་ཁྱོད་ཐུབ་ས་མ་ཁྱོད་ལབ་ཀྱི་མ་རེད། བྱས་ཙང་འདི་ནང་ལ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ན་རང་ཉིད་ལ་འཇོན་ཡག་གི། རང་ཉིད་ལ་བྱེད་ཐུབ་ཡག་གི་ནུས་པ་ཡོད་རེད་དེ། ནུས་པ་མེད་མདོག་མདོག་བྱས་ནས་འཁུམས་བསྡད་བྱས་རོགས། རང་ཉིད་རང་ལ་བརྙས། ཚིག་ཡག་པོ་འདུག་ཨ། བདག་ཉིད་ལ་བརྙས་པའི། སོ་སོ་སོ་ལ་བརྙས་བཅོས་བཏང་ནས། བོ་ར་ཉ་བཏགས་བརྙ་ས་བརྙས། སོ་སོ་སོ་ལ་བརྙས་བཅོས་བཏང་ནས། འོ་བྱ་བ་ལ་བཤོལ་འགྲོ་ཡ་དེ་བྱ་བ་མ་བྱས་པའི་བདག་ཉིད་བརྙས་པའི་ལེ་ལོ་ར། འོ་དེ། སྒྱིད་ལུག་ལེ་ལོ་བཏང་སྙོམས་འོང་ཟེར་གདོང་དག་ཟེར་ག་སྒྱིད་ལུག་པའི་ལེ་ལོ་དང་བྱ་བ་ངན་ཞེན་གྱི་ལེ་ལོ་དང་བདག་ཉིད་ལ་བརྙས་པའི་ལེ་ལོ་སྟེ། བརྙས་པའི་ལེ་ལོ་སྟེ་ལེ་ལོ་རྣམ་པ་གསུམ། ལེ་ལོ་རྣམ་པ་གསུམ་འདུག་བ། ལེ་ལོ་རྣམ་པ་གསུམ། ལེ་ལོ་དེ་གསུམ་གྱི་དབང་དུ་སོང་ན། དེའི་དབང་གཡོག་ལ་ཤོར་ཕྱིན་པ་ཡིན་ན། ལེ་ལོ་རྣམ་པ་གསུམ་གྱི་དབང་དུ་སོང་། དབང་གཡོག་ལ་ཤོར་ཕྱིན་པ་ཡིན་ན། སོང་ན། སོང་ནས་ཅི་མི་སྙམ་པའི། ད་གལ་ཆེ་གི་མ་རེད་བསམ་ན། དེ་རིང་སློབ་སྦྱོང་མ་བྱས་ན་གལ་ཆེ་གི་མ་རེད། སང་ཉིན་བྱས་རོགས། ཅི་མི་སྙམ་པ། གང་ཡང་མ་སྙམ་དུ། མི་སྙམ་པར་གནས་ན་སོ། གནས་ན། ལེགས་པའི་ཡོན་ཏན། རང་ཉིད་ལ་དགོས་ཡག་གི་ཡོན་ཏན། ལེགས་པའི་ཡོན་ཏན་རང་གི་ཡོན་ཏན་དེ་གང་ཡང་འགྲུབ་དཀའ་བ་གང་ཡང་འགྲུབ་ཐུབ་ཀྱི་མ་རེད་ལ། འོ་ལེ་ལོ་རྣམ་པ་གསུམ་དུ་དབང་བྱུང་སོང་ན་རང་ཉིད་ལ་དགོས་པའི་ཡོན་ཏན་དེ་རྩ་བ་ཉིད་འགྲུབ་ཐུབ་གང་འགྲུབ་དཀའ་བས། འོ་ན་ག་རེ་ཟེར་བ་ད། ལེ་ལོ་གི་ལྡོག་ཕྱོགས་བརྩོན་འགྲུས་རེད། ལེ་ལོ་གི་ལྡོག་ཕྱོགས་ལེ་ལོ་ལ་ཁ་གཏད་བྱེད་མཁན་བརྩོན་འགྲུས་རེད། བརྩོན་འགྲུས། ག་ས་དལ་མེད་དལ་པོ་ག་ལེ་ག་ལེ་དལ་མེད་བརྩོན་པ་ཆེན་པོས་ཟེར་བ་དལ་པོ་དལ་པོ་མ་བསྡད་པ་བྱས་ནས་བརྩོན་པ་ཆེན་པོས་འབད་བྱས་ན་ཧ་ཅང་འབད་པ་ཡིན་ན་འབད་བརྩོན་བྱས་པ་ཡིན་ན་ཧ་ཅང་སྒང་ལ་སྒང་ལ་ཆེ་ཆེ་ཡོད་བ། ཆ་འབྲིང་པོ་ཆེ་ས་ཆེ་ཆ་འབྲིང་པོ་ཆེ་ཧ་ཅང་ཟེར་ལ་ཡིན་པ། འོ་ཆེས་ཆེར་དཀའ་བའི་ཧ་ཅང་ཁག་པའི་གི་ལས་ཀྱང་ལྷུན་གྱིས་གྲུབ་པའོ། འོ་དེ་ལྷུན་གྱིས་གྲུབ་ཀྱི་རེད་ལབ། ད་ཅི་འདི་ནང་ལ་ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་ག་ལབ་པ་ཡིན་ན། ཕར་ཕྱིན་དྲུག་གི་ནང་ནས་བརྩོན་འགྲུས་ཀྱི་ཕར་ཕྱིན་འདུག་བ། ལེ་ལོ་རྣམ་པ་གསུམ་གྱི་འདུག་ལེ་ལོ་རྣམ་པ་གསུམ་ལ་ཁ་གཏད་བྱེད་མཁན་བརྩོན་འགྲུས། བརྩོན་འགྲུས་ཟེར་ན་ག་རེ་ཟེར་བ་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་ལབ་རེད། བརྩོན་འགྲུས་ཟེར་དེ་དགའ་པོའི་ངང་ནས་སློབ་སྦྱོང་བྱས་དེ་ལ་བརྩོན་འགྲུས་ཟེར་བ་རེད་ད། དཔེར་ན་སློབ་ཕྲུག་གཅིག་གིས་སྒྲུང་དེབ་ཀློག་གི་ཡིན་ན་སྒྲུང་དེབ་དང་པོ་ཀློག་གཉིས་པ་ཀློག་གསུམ་པ་ཀློག་སྒྲུང་དེབ་རང་ཀློག་འདི་ཡོང་དེ་བརྩོན་འགྲུས་ཟེར་ལབ་རེད། སློབ་སྦྱོང་བྱེད་འདོད་མེད་པ་ལ་ད་དུང་ཅང་མ་སེམས་བྱས་ནས་རྒན་ལགས་ཀྱིས་སྐུལ་མ་བྱས་ཕ་མ་གིས་ཕར་དེད་ཤ་བཏང་ནས་སློབ་སྦྱོང་བྱེད་པ་དེ་བརྩོན་འགྲུས་མ་རེད། སྡུག་རུས་ལབ་སྡུག་རུས་ལབ་རེད། ཡིན་ན་སྡུག་རུས་ཡོད་ན་རྒྱུགས་འཕྲོད་ཡག་གི་རེ་བ་ཡོད་རེད། ཡིན་ན་རང་སྦྱང་ཡག་སློབ་སྦྱོང་ཏག་ཏག་སྦྱང་གི་མ་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་གི་བརྩོན་འགྲུས་ཟེར་གི་དུས་ཐོག་ཏུ་བརྩོན་འགྲུས་ཀྱི་དོན་དག་ཁོ་བརྩོན་གང་དགེ་ལ་སྤྲོ་བའོ། དགེ་བའི་ལས་ཀ་གཅིག་ལ་སྤྲོ་བོའི་ངང་ནས་དགེ་བའི་ལས་ཀ་གཅིག་ལ་སྤྲོ་བོའི་ངང་ནས་དགའ་བོའི་ངང་ནས་འཇུག་ཡག་གཅིག་ལ་བརྩོན་འགྲུས་ཟེར་གི་རེད། འོ་བརྩོན་འགྲུས་ཀྱི་ལྡོག་ཕྱོགས་ག་རེ། ལེ་ལོ་རེད། ལེ་ལོ་ལ་གསུམ་ཡོད་རེད། ཡིན་པ། སྒྱིད་ལུག་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། བདག་ཉིད་བརྙས་པའི་ལེ་ལོ། འོ་དེ་གསུམ་དེ་རང་ཉིད་བར་ཆད་རང་ཉིད་ལ་ཡར་རྒྱས་འགྲོ་ཡག་ལ་བརྩོན་འགྲུས་ལ། བརྩོན་འགྲུས་ཀྱི་ལྡོག་ཕྱོགས་ལེ་ལོ་རྣམ་པ་གསུམ་དེ་ཡར་རྒྱས་འགྲོ་ཡག་གི་བར་ཆད་བྱེད་མཁན་ཡོད་ན་མེད་ན་གསུམ་འོ་དེ་གསུམ་དེ་རེད། དེ་ངེས་པར་དུ་གཟབ་དགོས་ཀྱི་ཡོད་རེད། བརྩོན་འགྲུས་ལེ་ལོ་རྣམ་པ་གསུམ་སྤངས་སོང་ན་རང་ཉིད་རྒྱུད་ལ་བརྩོན་འགྲུས་སླེབས་དགོས། བརྩོན་འགྲུས་སླེབས་སོང་ན་མི་འགྲུབ་པའི་བྱ་བ་ཅི་ཡང་ཡོད་མ་ཚང་མ་འགྲུབ་འགྲོ་གི་རེད། འོ་དེ། ང་དེ་རིང་གི་ཤོ་ལོ་ཀ་དང་པོ་ཤོ་ལོ་ཀ་དེ་རིང་གི་བསླབ་ཡག་གི་དང་པོ་དེ་བྱས། ང་རང་ཤོ་ལོ་ཀ་བརྩི་བ་ཡིན་ན་ཤོ་ལོ་13པ་ད་14པ་ཟེར་ཡ། ད་དེ་ཚིག་གི་དོན་དག་འགྲོ། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་རེད། ད་འགྲེང་བུ་དེ་བ་འོ་ཞ་གི་གུ་ཞི་ན་བཞིན། ག་འོ་ཤ་འགྲེང་བུ་ཤེ་ག་ཟེར། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་རེད། སངས་རྒྱས། དེ་བཞིན་གཤེགས་ན་སངས་ང་ཟེར་སངས་ར་ག་ད་ག་ད་རྒྱས། དེ་བཞིན་གཤེགས་པ་སངས་རྒྱས་ཀྱི་མཚན་དོན་གྱི་རྣམ་མིང་གི་མཚན་གྱི་རྣམ་གྲངས་རེད། སྐུ་ཟེར་ན་སངས་རྒྱས་དེ་བཞིན་པའི་སྐུ་ར་བ། སོགས་པས། དམིགས་རྟེན་དམིགས་ཡུལ་ལ་བཞག་ནས། དམིགས་རྟེན་དམིགས་ཡུལ་ལ་བཞག་ནས། དཔེར་ན་ང་ཚོ་སྒོམ་རྒྱབ་དགོས་ཀྱི་ཡོད་པ་ཡིན་ན། དཔེར་ན་ཁྱེད་རང་སྒོམ་རྒྱབ་དགོས་ན་སྤྱན་རས་གཟིགས་ཀྱི་སྐུ་སྒོམ་བསྡད་ན་ཁྱེད་རང་གི་དམིགས་རྟེན་ག་རེ། སྤྱན་རས་གཟིགས་ཀྱི་སྐུ་དེ་རེད། ད་ཁྱེད་རང་སྒོམ་རྒྱབ་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་གཅིག་ལ་བལྟས་ནས་སྒོམ་རྒྱབ་པ་ཡིན་ན་ཁྱེད་རང་གི་དམིགས་རྟེན་ག་རེ། སྐྱབས་མགོན་རིན་པོ་ཆེ་སྐུ་པར་ཆགས་འགྲོ། འོ་དེ་དམིགས་རྟེན་དེ་རེད། མ་ཡེངས་སེམས་མ་ཡེངས་པ་བྱས་ནས། མ་ཡེངས་སེམས་མ་ཡེངས་པ་བྱས་ནས། སེམས་མ་ཡེངས་པ་བསྡད་ཨ་ཟེར། འཛིན་གྲྭ་ནང་སེམས་མ་ཡེངས་པ་བསྡད་ཨ་ཟེར་འདུག་སེམས་མ་ཡེངས་པ། ཡུལ་གཞོལ་བ་ཟེར་ན་འཇུག་པ། ད་ལས་ལ་གཞོལ་བ་ཟེར་ན་ལས་ཀ་བྱེད་པ། ལས་ལ་གཞོལ་བ་ཟེར་ན་ལས་ལ་གཞོལ་ལས་ཀ་བྱེད་པ་ལས་ཀ་འཇུག་པ་ལབ་རེད། ག་ས་ལས། མི་རིང་ག་ས་ཏིང་འཛིན། ཏིང་འཛིན་ཤར་ད་བསླབ་པ་གསུམ་གྱི་ནང་ནས་ཏིང་ངེ་འཛིན་བསླབ་པ་ཡིན་པ། གང་ལ་ང་ཚོ་བསླབ་པ་གསུམ་ཕྱིན་པ་ཡིན་པ། ཤར་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་བསླབ་གསུམ་ལྡན་པའི་དགེ་འདུན་བསྙེན་བཀུར་འགངས་ཆེན་པོ་ཡིན་པ། བསླབ་གསུམ་ལྡན་པའི་དགེ་འདུན་བསྙེན་བཀུར་ནས་ཆོས་སྤྱོད་རྣམ་བཅུ་སོགས་གང་ལ་ཡོད་པ། འོ་དེ་ཏིང་ངེ་འཛིན་ཟེར། ད་འདིར་ཏིང་ངེ་འཛིན་བརྟན་པོའི་སེམས་སེམས་བརྟན་པོ་བྱས་ནས། ཆད་མེད་ཟེར་ན་མ་ཆད་པ་བྱས་ནས། མ་ཆད་པ་བྱས་ནས། བསྟར་བ་ཟེར་ན་ལག་ལེན་བསྟར་བ། བོ་ས་ཏ་ད་བསྟར་བ་ལག་ལེན་བསྟར་བ། ལག་ལེན་བསྟར། ཉོན་མོངས་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ཟེར་ལབ་རེད། གཏི་མུག་ཟིལ་གྱིས་གནོན་པ་ཟེར་ན་ཁ་གཏད་བཅག་པ། ས་ཀི་འུ་ཟིལ་ལ་ཟིལ་ཁའོ་ན་ནོ་ནོ་ནོ་ཟིལ་གནོན་ཟེར་ན་མ་ཁ་གཏད་བཅག་ཐུབ་པ། ལུས་སེམས་ད་དེ་སྐབས་ང་རང་ཚོ་གི་ད་ལྟ་སེམས་ཆ་ལ་ཆོ་ལ་མེད་པ་དེ་སེམས་བརྟན་པོ་བཟོ་ཐུབ་པ་ཡིན་ན། ད་དེ་ག་རེ་ལ་ལུས་སེམས་གཉིས་ཆ་ལ་ཡང་ཐུན་མོང་མ་ཡིན་པའི་གི་བདེ་བ་སླེབས་པ་དེ་འདྲ་ཡོད་ས་རེད། འོ་དེ་འདི་ནང་ལ་འོ་དེ་ཚིགས་བཅད་དེ་གི་ཚིག་དོན་དག་ད་ཨ་ཟི་ཡ། དེ་བཞིན་གཤེགས་སྐུ་ལ་སོགས་དམིགས་རྟེན་ལ། མ་ཡེངས་གཞོལ་བའི་ཏིང་འཛིན་བརྟན་པོའི་རྒྱུན། ཆད་མེད་བསྟར་ན་ཉོན་མོངས་མངོན་གྱུར་མགོ། ཟིལ་གནོན་ལུས་སེམས་ལས་རུང་བསམ་གཏན་རྙེད། ཅེས་པའི་འགྲེལ་བཤད་ནི། དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་དེ་སངས་རྒྱས་ཀྱི་སྐུ་ལ་སོགས་པ་དམིགས་རྟེན་ལ་བཞག་ནས་འདུག་ད་ཁྱེད་རང་སེམས་འདི་དེ་སེམས་ལ་སྦྱོང་བརྡར་སྤྲད་དགོས་པ་ཡིན་ན་སྒོམ་རྒྱབ་དགོས་ཀྱི་ཡོད་རེད་བ། དེ་བཞིན་གཤེགས་པའི་སྐུ་ལ་སོགས་པ་སངས་དེ་དེ་བཞིན་གཤེགས་པ་དེ་སངས་རྒྱས་ཀྱི་སྐུ་ལ་སོགས་པའི་དམིགས་རྟེན་ལ་བཞག་ནས་དམིགས་ཡུལ་ལ་བཞག་ནས་སེམས་མ་ཡེངས་པ་ཟེར། སེམས་མ་ཡེངས་པ་བྱས་ནས་སེམས་མ་ཡེངས་པར། སེམས་མ་ཡེངས་པའི་རྒྱུན་དེ་སེམས་མ་ཡེངས་པའི་རྒྱུན་དེ་ཆུ་ཚོད་ཕྱེད་ཀ་ནས་ཕྱེད་ཀའི་རྒྱུན་དེ་སྐར་མ་15་དང་སྐར་མ་15་གི་རྒྱུན་སེམས་མ་ཡེངས་པ་ད་ག་རང་དམིགས་གཏད་བྱས་ནས་རྒྱུན་དེ་མ་ཆད་པ་ཟེར། ཆད་མེད་ཟེར་ན་མ་ཆད་པ། ལག་བསྟར་ཐུབ་ན་ཟེར། ལག་ལེན་བསྟར་ཐུབ་པ་ཡིན་ན། ཁྱེད་རང་སངས་རྒྱས་བཅོམ་ལྡན་འདས་སྐུ་སྒོམ་གྱི་ཡོད་ན་སྐུ་སྒོམ་ཡས་དེ་སྐར་མ་15་རིང་མ་ཆད་པ་བྱས་ནས་ད་ག་རང་ལག་ལེན་བསྟར་ཐུབ་སོང་ན་ལབ་རེད། བསྟར་ཐུབ་ན། ད་ག་ཟེར་ན་དེ་ལྟ་བུ་སེམས་དེ་ལ་སྦྱོང་བརྡར་སྤྲད་ཐུབ་སོང་ན། སེམས་དེ་རང་གནས་སུ་འཇོག་ཐུབ་སོང་སྟེ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་དེ་དེ་མེད་པ་བཟོ་ཐུབ་ཀྱི་རེད་ལབ་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་མངོན་གྱུར་གསུམ། མངོན་གྱུར་གསུམ་ཉོན་མོངས་མངོན་སུམ་དུ་བུ་དུ་འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ་ཚོ། འདོད་ཆགས་ལ་སོགས་པའི་ཉོན་མོངས་མངོན་གྱུར་རྣམས་ཟིལ་གྱིས་གནོན་ཐུབ་པ་ཡིན། ཁ་གཏད་བཅག་ཐུབ་ཀྱི་རེད། སྔས་མ་འདོད་ཆགས་ཚ་བོ་ཡོད་པ་ཡིན་ན་སྒོམ་གྱི་རེད་བ། དཔེར་ན་ང་ཚོ་ཁ་སང་ལོ་གསུམ་ཕྱོགས་གསུམ་སོང་འདུག་ལོ་གསུམ་ཕྱོགས་གསུམ་ལོ་གསུམ་ཟླ་བ་གསུམ་ཞག་མ་གསུམ་སྒོམ་བརྒྱབ་བསྡད་དེ་འདུག་འོ་དེ་ག་སེམས་ལ་སྦྱོང་བརྡར་སྤྲད་ཀྱི་ཡོད། ད་ལྟ་ང་ཚོ་སེམས་དེ་སྐར་མ་5་བསྡད་ཐུབ་མི་འདུག་བ། སྐར་མ་5་བསྡད་ཐུབ་ན་ཞེ་དྲག་རེད། སྐར་ཆ་ཁ་ཤས་བསྡད་ཐུབ་མི་འདུག་ཁྱེད་རང་དམིགས་ཡུལ་གཅིག་གི་སྒང་ལ་བསམ་བློ་བཏང་པ་ཡིན་ན་ལམ་སང་ཡང་བསམ་བློ་གཞན་པ་ཞིག་བར་ཆད་བྱེད་ཀྱི་འདུག་བ། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་སེམས་རྩེ་གཅིག་ཏུ་གནས་ཐུབ་དགོས་པ་མ་རེད། སེམས་རྩེ་གཅིག་ཏུ་གནས་ཏེ་ཏིང་ངེ་འཛིན་སྒོམ་དགོས། ཏིང་ངེ་འཛིན་སྒོམ་དགོས། ཏིང་ངེ་འཛིན་སྒོམ་དགོས་པ། ཏིང་ངེ་འཛིན་སེམས་ཏིང་ངེ་བྱེད། དཔེར་སྣོད་གཅིག་ནང་ལ་ཆུ་བླུགས་བཞག་ན་ཆུ་ཏིང་ངེ་བསྡད་འདུག་ཟེར་འདུག་ཁོ་ལ་འབུད་རྒྱག་བཏང་སོང་ན་ཆུ་མར་བུད་འགྲོ་གི་རེད། འོ་ཏིང་ངེ་ཟེར་འདུག་སྔ་མ་སེམས་མ་ཡེངས་པ་བྱས་ནས། ཉོན་མོངས་མངོན་གྱུར་རྣམས་ཟིལ་གྱིས་གནོན་ཐུབ་པ་ཡིན། ད་འདི་ག་ཟེར་ལབ་པ་ཡིན་ན་ཕར་ཕྱིན་དྲུག་གི་ནང་ནས་བསམ་གཏན་གྱི་ཕར་ཕྱིན་བཤད་ཀྱི་རེད་ལབ་རེད། སྤྱིར་བཏང་ང་ཚོ་འདི་ག་ས་འདི་ཏིང་ངེ་འཛིན་ཏིང་ངེ་འཛིན་ཏིང་ངེ་འཛིན་འདི་བསམ་གཏན་གཉིས་གཅིག་པ་རེད་བ། ཕར་ཕྱིན་དྲུག་གྲངས་ཀ་གི་ཏིང་ངེ་འཛིན་ཕར་ཕྱིན་ཟེར་གྱི་མ་རེད། བསམ་གཏན་ཕར་ཕྱིན་དྲུག་གྲངས་ཀ་བརྒྱབ་པའི་སྐབས་ལ་ཏིང་ངེ་འཛིན་སྐོར་གསུང་གི་ཡོད་རེད། ཡིན་ན་ཡང་གྲངས་ཀ་བརྒྱབ་པའི་སྐབས་ལ་བསམ་གཏན་གྱི་ཕར་ཕྱིན་ལབ་རེད། བོ་བསམ་མ་བསམ་གོ་ད་ནི་བསམ་པ་བརྟན་པོ་བྱས་ནས་བསམ་གཏན་གྱི་ཕར་ཕྱིན་སོ། ཕར་ཕྱིན་དྲུག་གི་ནང་བསམ་གཏན་འདུག་ཧ་མ་གོ་མི་འདུག་དཔེར་ན་ཁྱེད་རང་སེམས་ལ་སྦྱོང་བརྡར་སྤྲད་དགོས་ན་སྒོམ་རྒྱབ་དགོས་ཡོད་ན་དམིགས་ཡུལ་ལ་བཞག་སངས་རྒྱས་སྐུ་ལ་དམིགས་ཡུལ་ལ་བཞག་དམིགས་ཡུལ་ལ་བཞག་ནས་སེམས་མ་ཡེངས་པ་བྱས་ནས་ཏིང་ངེ་འཛིན་སྒོམ། ཏིང་ངེ་འཛིན་སྒོམ་ནས་དེ་ཆད་མ་ཆད་པ་བྱས་ནས་ཆུ་ཚོད་ཕྱེད་ཀ་སྒོམ་གྱི་ཡོད་ན་རེད། སྐར་མ་15་སྒོམ་གྱི་ཡོད་ན་སྐར་མ་15་སྒོམ་གྱི་ཡོད་ན་རེད། ཆུ་ཚོད་1་སྒོམ་གྱི་ཡོད་ན་རེད། མ་ཆད་པ་བྱས་ལག་ལེན་བསྟར་ཐུབ་པ་ཡིན་ན་ཟེར་ལབ་རེད། བསྟར་ཐུབ་པ་ཡིན་ན་ང་རང་ཚོ་སེམས་འདོད་ཆགས་ཞེ་སྡང་གཏི་མུག་མངོན་སུམ་དུ་བུ་དེ་ཚོ་ང་ཚོ་གིས་ཁ་གཏད་བཅག་ཐུབ་ཀྱི་རེད་ཟེར། འོ་དེ་ག་ཟེར་ལབ་པ་ཡིན་ན་ང་ཚོ་དེའི་སྡོམ་དེ་ལ་ཏིང་ངེ་འཛིན། བསླབ་པ་གསུམ་གྱི་ནང་ནས་ཏིང་ངེ་འཛིན་ལས་ཕར་ཕྱིན་དྲུག་གི་ནང་ནས་བསམ་གཏན་གྱི་ཕར་ཕྱིན་ཟེར་གྱི་རེད་ལ། ད་དེའི་14་པ་དེ་ཚར་བ་བྱས། ད་དེ་རིང་གི་བསླབ་པར་བྱ་བ་གི་ཤོ་ལོ་ཀ་15་པ་དེ་བྱས། ཤོ་ལོ་ཀ་15། ད་འདི་ནང་ལ་ཆོས་རྣམས་ཟེར་ན་ང་རང་མཐོང་ཡག་ཡོད། མཐོང་ཡག་ཡོད་ཀྱི་མིག་གི་མཐོང་ཆོས་ཡོད་པའི་ཚང་མ་ཆོས་ལབ་རེད། ཁང་པ་དང་རི་ར་བ་དང་ཁྱེད་རང་གི་མདུན་ལ་ཡོང་བའི་བཀྲ་ཤིས་དང་དོན་གྲུབ་དང་མི་དང་ད་ཁྱོད་རང་གི་མཐོང་ཡག་ཡོད་མེད་ཀྱི་དངོས་པོ་ཚང་མ་ཆོས་ཟེར་ལབ་ཆོས། རེད་བ། དཔེར་ན་བུམ་པ་ཡིན་ན་བུམ་པ་བྱས། བུམ་པ་བཀྲ་ཤིས། ཁང་པ་དེ་འདྲ་ཡོད་པ་ཡིན་ན་འོ་དེ་ཆོས་རེད་ཆོས། འོ་དེ་མཐོང་ཆོས་ཡོད་པའི་ཆོས་མཐོང་ཆོས་སུ་ཡོད་པའི་གི་དངོས་པོ་ཚང་མ་ཆོས་ཟེར་ལབ་པ་རེད། སོ་སོའི་གདགས་གཞི། གདགས་གཞི་མིང་བཏགས་ས། གདགས་གཞི་དེ་བཀྲ་ཤིས་ནས་བཀྲ་ཤིས་ཟེར་མིང་བཏགས་ཡོད་རེད། ད་མདོ་དེ་ཁྱེད་རང་བསམ་བློ་བཏང་དང་། བཀྲ་ཤིས་ཟེར་ང་ཚོ་མིང་བཏགས་ཡིན་མ་གཏོགས་རྩ་ལ་འགྲོ་རྒྱུ་ཡིན་ན་བཀྲ་ཤིས་རྙེད་ཡོད་མ་རེད། འོ་ན་བཀྲ་ཤིས་ག་པར་འདུག་བཀྲ་ཤིས་འདི་ལ་ཟེར། འོ་ན་བཀྲ་ཤིས་ཀྱི་ལག་པ་གཡས་པ་བཀྲ་ཤིས་རེད་བ། བཀྲ་ཤིས་མ་རེད་ཟེར་གྱི་རེད་བ། བཀྲ་ཤིས་ཀྱི་ལག་པ་གཡོན་མ་དེ་བཀྲ་ཤིས་རེད་བ། བཀྲ་ཤིས་མ་རེད་ཟེར་གྱི་རེད་བ། བཀྲ་ཤིས་ཀྱི་མགོ་དེ་བཀྲ་ཤིས་མ་རེད་ཟེར་གྱི་རེད་བ། འོ་བཀྲ་ཤིས་ཀྱི་མཛུབ་མོ་ལྔ་དེ་བཀྲ་ཤིས་རེད་བ། བཀྲ་ཤིས་མ་རེད་ཟེར་གྱི་རེད། ད་རྙེད་ཡོད་མ། མདོར་བསྡུ་བས་ན་མིང་རྟོག་པས་བཏགས་ཙམ་བཀྲ་ཤིས་ཟེར་ཕུང་པོ་ལྔ་ལ་གཟུགས་ཚོར་བ་འདུ་ཤེས་འདུ་བྱེད་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་ཁོ་གང་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད། དཔེར་ན་ང་ཚོ་ཆ་བཞག་ད་རེད་བ། ད་ལྟ་ང་ཚོ་དཔེར་ན། རྒྱ་གར་གྱི་བསྟན་པའི་རྒྱ་གར་གྱི་དངུལ་ལོར་དཔེར་ན། ག་པ་དངུལ་ལོར་2000་ལོར་དང་500་ལོར་དེ་ཚོར་ཞེ་པོ་རྩ་ཆེ་བོ་བརྩི་གི་ཡོད་རེད་བ། ཕོགས་སྙིང་རྗེ་པོ་ཚོ་རྒྱ་གར་གྱི་ལས་རྟགས་བརྒྱབ། དེ་ནས་ཁ་སང་འདི་5000་rupees བྲིས་འོ་2000་rupees བྲིས་འདུག་ད་ཕ་ནས་དཔེ་མི་སྲིད་ཀྱི་རྣམ་རྟོག་འགྲོ་དང་རྩ་ཆེན་པོ་བརྩིས་འགྲོ། དེ་མ་གཏོགས་ཁྱེད་རང་གི་མདུན་ལ་ཡོང་ཤོག་གུ་དང་དེ་གཉིས་ཤོག་གུ་ཡིན་པ་གཅིག་པ་གཅིག་རྐྱང་རེད། རྣམ་རྟོག་གི་སྒྲོ་བཏགས་ནས་གཅིག་དེ་ལ་མེ་ཤ་རེད་ཟེར། དེ་རྣམ་རྟོག་གི་མི་ཚང་མ་གཅིག་རྗེས་སུ་འབྲངས་ནས། འོ་རྣམ་རྟོག་གི་རྗེས་སུ་འབྲངས་ནས་བཏགས་པ་ཙམ་མ་ཁོ་ཤོག་གུ་ཡིན་པ་གཅིག་པ་རྒྱུ་ཆ་དེ་ལྟ་ཡང་ཉེ་དགུ་ཁོ་མེ་ལ་བསྲེགས་ཆོག་གཅིག་པ་གཅིག་རྐྱང་རེད། ཆུ་ལ་བླུགས་བཞག་ན་ཁོ་རང་བཞིན་མེད་པ་ཆགས་འགྲོ་རེད། མེ་ལ་བསྲེགས་བཞག་ན་ཚང་མ་མེད་གཅིག་པ་གཅིག་རྐྱང་རེད་འདུག་འོ་དེ་ན་ཁོ་གདགས་གཞི་མིང་བཏགས་རྫོགས་པ་རྟོག་པ་ཙམ་དང་རྣམ་རྟོག་གི་བཏགས་ཙམ་མ་གཏོགས། རྣམ་རྟོག་གི་བཏགས་ཙམ་མ་གཏོགས་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད། གང་ཟག་གི་བདག་མེད་ཟེར་དེ་རེད་བ། བཀྲ་ཤིས་ཟེར་ཡ་དེ་རང་བཞིན་གྲུབ་པ་ཡོད་མ་རེད། གང་ཟག་གི་བདག་མེད་རེད། ཁྱེད་རང་གི་མདུན་ལ་ཡོད་མཁན་གྱི་དེབ་དེ། ཤོག་གུ་མང་པོ་ཡོད་མཁན་ཅིག་རུག་རུག་ལ་བཟོས་ནས་དེབ་ཟེར་ལབ་ཤེས་མ་གཏོགས། དེབ་ཀྱི་རྒྱབ་ཤ་དེ་དེབ་རེད་ཟེར་དེབ་མ་རེད་ཟེར་གྱི་རེད་བ། དེབ་ཀྱི་ཤོག་གྲངས་དང་པོ་དེ་དེབ་རེད་པ་ཟེར་ན་དེབ་མ་རེད་ཟེར་གྱི་རེད་བ། དེབ་དེ་ལ་གལ་ཏེ་ཤོག་གྲངས་200་ཡོད་པ་ཡིན་ན་ཤོག་གྲངས་200་དེ་དེབ་རེད་དེབ་མ་རེད། འོ་ན་དེབ་རྙེད་མི་འདུག་བ། ད་དུ་མ་ཤོག་གུ་མང་པོ་ཅིག་རུག་རུག་བཟོས་ནས་དེ་ལ་རྣམ་རྟོག་གིས་བཏགས་ཟེར་ནས་འོ་དེ་ལ་དེབ་ཟེར་མིང་བཏགས་ཤེས་རེད་བ། འོ་ཅང་འདིའི་ནང་ལ་ག་རེ་ཞུ་ཟེར་ལབ་པ་ཡིན་ན། ཆོས་རྣམས་སོགས་དེ་ང་མཐོང་ཡོད་གདགས་གཞི་མིང་བཏགས་ས་གི་སྟེང་ཙམ་ལས། རྟོག་པས་རྣམ་རྟོག་གི་ར་ཏ་བཏགས་རྟ་ན་རྟོ་རྣམ་རྟོག་རྟོག་དེ་རེད་བ། ང་ཚོ་ཤེས་རྟོགས་བྱུང་ཟེར་ཏེ་ཤ་འགྲེང་བུ་ཤེ་ས་ཤེས། ར་ཏ་བཏགས་རྟ་ན་རྟོ་ག་ས་རྣམ་རྟོག་གི་རྟོག་ར་ན་བཏགས་རྣ་མ་རྣམ་ཏ་ན་རྟོ་ག་རྟོག་པས་བཏགས་ཙམ་སོ་རྣམ་རྟོག་གིས་བཏགས་ཙམ་ལས། གཞན་དུ་དོན་དམ་དུ་དོན་དམ་པ་རང་བཞིན་གྲུབ་པ་དོན་དམ་དུ་རྙེད་ཡ་ཡོད་མ་ལབ་རེད། མ་ཡ་རྟེན་ཅིང་ད་ཚང་མ་རྟེན་ཅིང་འབྲེལ་བ་གཅིག་གཅིག་བརྟེན་ནས་བཏགས་པ་ཙམ་མ་གཏོགས་བརྟེན་ནས་བཏགས་པ་ཙམ་མ་གཏོགས་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད་ཟེར་བ་རེད། དཔེར་ན་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ག་ས། ལྟ་བ་དེ་རྟེན་ཅིང་ག་ཟེར་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་གྱི་འདུག་ལྟ་བ་རྟེན་འབྱུང་ཟེར་ན་རང་བཞིན་གྲུབ་པའི་ཅི་ཡང་མཚམས་རེ་གཅིག་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད་ཟེར། རྟེན་འབྱུང་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་གཞན་ལ་འཚེ་བ་མ་བྱེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་ལྟེ་བ་དེ་གཞན་ལ་ཕན་ཨེ་ཐོགས་ཕན་ཐོགས་ནས་ཕན་ཨེ་ཐོགས་དོ། གལ་སྲིད་ཕན་མ་ཐོགས་པར་གནོད་པ་མ་བསྐྱལ་ཟེར་གྱི་འོ་དེ་ལ་སྤྱོད་པ་འཚེ་བ་མེད་པའོ། རང་གི་ལུས་ལ་དཔེར་ན་གཞན་ལ་གནོད་པ་མ་བྱེད། ཁྱེད་རང་ལ་དཔེར་ན་མི་གཅིག་གིས་གནོད་པ་བྱས་བྱུང་ན་ཁྱེད་རང་འཚེ་བ་སྡུག་བསྔལ་ཡོང་འོ་དེ་ནང་བཞིན་ཁྱེད་རང་གིས་ཕར་གནོད་པ་བྱས་པ་ཡིན་ན་ཡང་ད་ནང་བཞིན་ཡོད་རེད། གཞན་པ་ལ་ཡང་ཚོར་བ་དག་མ་བྱེད་ཟེར་གྱི་འོ་དེ་བྱས་ཙང་དེ་རྟོགས་པའི་སེམས། རྟེན་ཅིང་འབྲེལ་དབུ་མའི་ལམ། ཤེས་རབ་མཚོན་གྱི་ཤེས་རབ་ཟེར་ད་འདི་ནང་ལ་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཕར་ཕྱིན་ཞིག་ཡོད་རེད། ཤེས་རབ་དེ་མཚོན་ཆ་ལ་དཔེ་བཞག་ནས་ཤེས་རབ་དེ་མཚོན་ཆ་ལ་དཔེ་བཞག་ནས་འཁོར་བའི་རྩ་བ་མ་རིག་པ་འཁོར་བའི་རྩ་བ་མ་རིག་པ་གཅོད་མཁན་དེ་ཤེས་རབ་ཀྱི་རྩ་བ་ཤེས་རབ་དེ་རེད་ལ། ག་ས་ང་ཚོ་ཕར་ནང་ལ་མདང་དགོང་ཁྱེད་དོ་སྣང་བྱུང་ཡོད་དམ་མེད་ཁ་ཤས་དོ་སྣང་བྱུང་ཡོད་མ་རེད་བ། ཕར་ཕྱིན་དྲུག་གི་ནང་ནས་བཟོད་པའི་ཕར་ཕྱིན་བཤད་པའི་སྐབས་ལ་བརྩོན་འགྲུས་ག་ས་འདི། ཚིག་རྩུབ་ཀྱི་མཚོན་ཆ་ལ་ཚིག་རྩུབ་ཀྱི་མཚོན་ཆ་ལ་བཟོད་པའི་གོ་ཆ་བསྐོན་ནས་སོ། ཚིག་རྩུབ་ཀྱི་མཚོན་བཟོད་པའི་གོ་ཆ་བསྐོན་ཐུབ་པ་ཡིན་ན་དེ་ནས་ཕར་ནང་ལ་རང་གི་སེམས་འཁྲུག་གི་མ་རེད། དགེ་བ་འཕྲོ་བརླག་འགྲོ་གི་མ་རེད། སྔར་བསགས་པའི་དགེ་བ་གོང་ནས་གོང་དུ་འཕེལ་འགྲོ་གི་ཟེར་གྱི་འོ་དེ་ནང་བཞིན་འདི་ནང་ལ་ཡང་ག་རེ་ཤོད་ཟེར་ལབ་ཡིན་ན་ཤེས་རབ་དེ་ཚོ་ཤེས་རབ་ཀྱི་བསླབ་པ་དེ་མཚོན་ཆ་ལ་དཔེ་བཞག་ནས་དེ་ག་ས་མ་རིག་པའི་རྩ་བ་གཅོད་ཀྱི་རེད་ལབ་འོ་ད་འགྲེལ་བཤད་ཀྱི་ཕར་ལོག་འགྲེལ་རྒྱག་ནས་ཆོས་རྣམས་སོ་སོར་གདགས་ཤིང་སྟེང་ཙམ་ན་རྟོག་པས་བཏགས་ཙམ་ལས་གཞན་དོན་དམ་དུ་མ་རྙེད་རྟེན་ཅིང་འབྲེལ་བའི་དབུ་མའི་ལམ་ཤེས་རབ་མཚོན་གྱིས་འཁོར་བའི་རྩ་བ་གཅོད། ཅེས་པའི་འགྲེལ་བཤད་ནི། མིག་གི་མཐོང་ཆོས་སུ་ཡོད་པའི་ཆོས་རྣམས་སོ། ཁྱེད་རང་མདུན་ལ་བུམ་པ་ཡོད་ན་རེད། བཀྲ་ཤིས་ཡོད་ན་རེད། ཀ་བ་ཡོད་ན་རེད། དེབ་ཡོད་ན་རེད། རི་ཡོད་ན་རེད། ཁང་པ་ཡོད་ན་འོ་རྣམས་ཡོད་ག་ས་མཐོང་ཆོས་སུ་ཡོད་པའི་ཆོས་རྣམས་སོ། སོ་སོའི་མིང་འདོགས་སའི་མིང་འདོགས་སའི། འོ་མིང་འདོགས་མིང་བཏགས་ས་གི་འོ་བཏགས་ས་གི་གཞི་ལ་ས་གཞི་ལ་མིང་བཏགས་ས་གི་གཞི་གཅིག་ལ་དོན་གྲུབ་ཡིན་ན་དོན་གྲུབ་ཟེར་ཁོ་བཏགས་ས་གི་གཟུགས་པོ་དེ་ར་ག་ས་ཕུང་པོ་ལྔ་གྲུབ་དེ་འདྲ་གཞི་ལ་རྣམ་རྟོག་གིས་བཏགས་པ་ཙམ་མ་གཏོགས་རྣམ་རྟོག་བཏགས་ཙམ་མ་གཏོགས། དཔེར་ན་དེབ་དེ་ཤོག་གྲངས་རྒྱ་ཆེ་པོ་བྱས་པ་ཡིན་ན་འོ་དེ་མིང་འདོགས་ས་གི་གཞི་དེ་དེབ་དེ་རེད། ད་ཁོ་ལ་མིང་ཁ་ཐར་དེབ་ཟེར་བྲིས་དེབ་ཀློག་དེབ་ཟེར་ཨིན་ཇི་ཀློག་དེབ་བོད་ཡིག་ཀློག་དེབ་བཏགས་ཤོག་རོགས། རྣམ་རྟོག་གིས་བཏགས་ཙམ་མ་གཏོགས་ས་དོན་དམ་དུ་དངོས་གནས་དྲང་གནས། བསམ་བློ་ཡག་པོ་དོན་དམ་དུ་རྙེད་རྒྱུ་མེད་རྙེད་ཡོད་མ་ཐོན་རྙེད་པའི་མེད་པར་བརྟེན་རྙེད་པའི་མེད་པར་བརྟེན་ནས་ལ་ར་དང་རྙེད་རྒྱུ་མེད་པར་བརྟེན་བོ་ར་ཏ་ད་ཏན་བརྟེན་འདུག་བརྟེན་ནས་བརྟེན་ས་བརྟེན་རྙེད་པའི་མེད་པར་བརྟེན་ནས་རྟེན་ཅིང་འབྲེལ་བའོ། ཐམས་ཅད་རྟེན་ཅིང་འབྲེལ་བ་སྟེང་རྟེན་ནི་ལོགས་ཀ་ར་ད་མེད་པར་བརྟེན་རྒྱུ་མཚན་དེ་ལ་བརྟེན་ནས་རྟེན་ཅིང་འབྲེལ་བའི་རྟེན་ནས་རྟེན་ཅིང་འབྲེལ་བའི་སུ་རྟེན་ནས་རྟེན་ཅིང་འབྲེལ་བའི་དབུ་མའི་ལམ་དུ་ད་གང་ཅི་མདོར་བསྡུ་བ་ཡིན་ན་རང་བཞིན་གྲུབ་པ་ཡོད་མ་རེད། དངོས་པོ་སྟོང་པ་ལྟ་བ་དེ་ག་ས་རྟོག་པས་བཏགས་ཙམ་མ་གཏོགས་གཅིག་ལ་བརྟེན་ནས་བཏགས་པ་ཙམ་ཡོད་མ་རེད་ཟེར་དབུ་མའི་ལམ་དེ། ག་ས་ལམ་དེ་ཤེས་རབ་ཀྱིས་བསླབ་པས་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་ང་རང་ཚོ་གི་ག་དུས་ཡིན་པ་ཡིན་ན་ང་ཡོད་ས་བདག་འཛིན་པ་བདག་འཛིན་ང་ཡོད་ང་ཡོད་ང་དང་ང་ང་ཟེར་བའི་བདག་འཛིན་ལབ། ད་ད་ལྟ་བར་དུ་ང་ཚོ་འཁོར་བ་འཁྱམས་ནས་དེ་བདག་འཛིན་མ་རིག་པ་རེད། བདག་འཛིན་མ་རིག་པ་བདག་འཛིན་མ་རིག་དབང་གིས་འཁོར་བ་ལ་འཁྱམས་དགོས། བདག་འཛིན་མ་རིག་པ་དེ་བཅོམ་ཐུབ་སོང་ན་བྱས་ཙང་འཁོར་བ་ལ་འཁྱམས་ཐུབ་མ་འཁོར་བ་ཐུབ་འགྲོ་གི་རེད། འོ་དེ་བདག་འཛིན་མ་རིག་པར་གཅོད་པའི་འཁོར་བའི་རྩ་བ། གཅོད་པར་བྱེད་དོ་སོ། འདི་ག་རེ་ལབ་པ་ཡིན་ན་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཀྱི་ཕར་ཕྱིན་རེད་ལབ་རེད། ད་དེ་རིང་ང་ཚོ་འགྲོ་ཡ་དེ་ག་འགྲོ་སོ་ལབ་པ་ཡིན་ན། ཕར་ཕྱིན་དྲུག་གི་ནང་ནས། དེ་རིང་ཕར་ཕྱིན་དྲུག་གི་ནང་བརྩོན་འགྲུས་ཀྱི་ཕར་ཕྱིན་ཕྱིན་པ་རེད། བསམ་གཏན་གྱི་ཕར་ཕྱིན་ཕྱིན་པ་རེད། ཤེས་རབ་ཀྱི་ཕར་ཕྱིན་ཕྱིན་པ་རེད། ད་འདིའི་ནང་ལ་ད་ལྟ་ང་རང་ཚོ་གི་འདི་ཚན་པ་གཉིས་པའི་ནང་ལ། ལུགས་ཟུང་བསླབ་བྱ་གི་ཚན་པ་གཉིས་པའི་ནང་ལ་སྒང་དེ་ལ་ང་ཚོ་མང་པོ་ཞིག་མང་ཆེ་འདི་ན་བལྟས་པ་རྡོག་རྡོག་དེ་ཕར་ཕྱིན་དྲུག་བྱས། དེ་ནས་འོག་དེ་ལ་ཡང་གོང་ས་ད་ལྟའི་དེ་གོང་ས་ལྔ་པ་ཆེན་པོ་གི་ག་རེ་དགོན་སྡེ་སོག་པོ་རྒྱལ་པོ་གུ་ཤྲི་བསྟན་འཛིན་ཆོས་རྒྱལ་ལ་འོ་ན་སོག་པོ་རྒྱལ་པོ་ག་ས་གུ་ཤྲི་བསྟན་འཛིན་ཆོས་རྒྱལ་ལ་གོང་ས་14་པ་ཆེན་པོ་གི་བསླབ་བྱ་རྒྱབ་སྟངས་ནང་བཞིན་བྱས་ནས་ད་འོག་དེ་ལ་ཤོ་ལོ་ཀ་གསུམ་ཅིག་ལྷག་འདུག་ཡ། དེར་ང་ཚོ་ཚར་འགྲོ་གི་རེད། འོ་དེ་ཤོ་ལོ་ཀ་གསུམ་བྱས་མ་འདི་ནང་ལ་ཡང་དཔེ་མི་སྲིད་གང་ཅི་དང་ས་ཀུན་14་པ་ཆེན་པོ་གི་བསླབ་བྱ་གནང་བ་ན་ཆོས་ལུགས་སྐོར་འདྲ་བོ་དང་དེ་འདྲ་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཡོད་རེད། བྱས་ཙང་འདི་འགྲུབ་སོང་ན་ང་ཚོ་ད་དུང་ཚོགས་ཐེངས་གཅིག་ལེན་པའི་དབང་དུ་བཏང་སོང་སྟེ་ང་ཚོ་ཕལ་ཆེར་འདི་ལུགས་ཟུང་བསླབ་བྱ་འགྲུབ་འགྲོ་གི་ཡོད་རེད། དེ་ཚང་མ་དེ་མ་མཁྱེན་པ་ཡོད་ན་བཀའ་འདྲི་ཞུ་རོགས་གནང་། ཐེངས་མང་པོ་ཞུས་ཡིན་ཏེ་ཚུར་ལ་བཀའ་འདྲི་ཞུ་ཡ་ནི་གལ་གི་མི་འདུག་གཅིག་བྱས་ན་ནི་ཚང་མ་དཔེ་མི་སྲིད་ཀྱི་ཡག་པོ་མཁྱེན་གྱི་ཡོད་ས་རེད། གཅིག་བྱས་ན་ནི་རྡོག་པོ་གཅིག་མ་མཁྱེན་པ་བྱས་ནས་མ་ཀློག་འདོད་ཡང་མེད་བྲིས་འདོད་ཡང་མེད་ཁྱོན་ནས་ཡང་གཅིག་གི་གབ་སོང་ཨབ་སོང་རི་འདུག་པ་ཐག་པ་མི་འདུག་རི་བླུགས་པ་ཐག་པ་མི་འདུག་ཟེར་ད་གང་ཅི། ཁྱོན་ནས་རང་སོང་མ་འདུག་བསྡད་ཤོག་ཟེར་རེད། ད་ཡིན་ན་ངས་བྲིས་དེབ་བསྟན་ཤོག་ངས་ཐེངས་མང་པོ་ཞུས་ཡིན། ད་ཐེངས་ཚང་མ་ངས་གོ་སྐབས་སྤྲད་ཚར་ཡིན། བྲིས་དེབ་བསྟན་རོགས་གནང་ཟེར། བྲིས་དེབ་བསྟན་མཁན་ད་དུང་མང་ཆེ་མི་འདུག་ད་ཅིག་ངས་བ་གནང་བ་དེ་ཚང་མ་ལ་འཚམས་འདྲི་ཡོད།